ཨོ་དེ་འཛམ་གླིང་ས་ཕྱོགས་ག་ས་ལ་བཞུགས་པའི་རྒྱ་ཆེ་ཡི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ལ་ཡ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་རང་ད་རེས་ཨ་ནི་འདི་ལ་ཡོང་བྱས་ཁྱེད་རྣམ་པ་ལ་ག་རེ་ཞུ་འདོད་བྱུང་ལབ་ན། ཨ་ནི་ང་རང་གི་ཕེ་སི་བུག་དེ་ད་ལྟ་སྔོན་མ་གི་ཕེ་སི་བུག་ཞུ་བ་འོ་དེ་ཁ་སང་སྔོན་མ་སྒོ་རྒྱག་ཐེངས་ཤིག་རྒྱག་ར་དེ་ཤུལ་ལ་ཡང་བསྐྱར་ཨ་ནི་སྒོ་ཕྱེ་ཐུབ་སོང་། ད་ད་རེས་ཡང་བསྐྱར་ལའིབ་འགྲོ་འགྲོ་བྱེད་དུས། ད་ད་རེས་ཡང་བསྐྱར་ཐད་གཏོང་འགྲོ་འགྲོ་བྱེད་དུས་ཨ་ནི་ག་རེ་བྱས་ཡིན་ན་ཧ་གོ་མི་འདུག་ར། ཡང་བསྐྱར་སྒོ་རྒྱག་བྱས་ད་ད་ལྟ་ཕེ་སི་བུག་གསར་པ་ཅིག་ཁ་སང་སྔོན་མ་རྙིང་པ་དེ་སྒོ་རྒྱག་ཙང་ཡང་གསར་པ་ཅིག་སྒོ་ཕྱེ་བྱས། ཡང་རྙིང་པ་དེ་རང་འཇགས་འགྲོ་གི་ཡོད་ཙང་གསར་པ་དེ་བེད་སྤྱོད་གཏང་དགོས་མ་སོང་བསམ་ཟེར་བ་ཡིན་ན་ཡང་། ད་ད་ལྟ་ཡང་བསྐྱར་ཨ་ནི་གསར་པ་དེ་ནང་ལ་ཐད་གཏོང་མ་ཡོང་བ་ཡིན་ན། རྙིང་པ་དེ་ཨ་ནི་ག་རེ་བྱས་ཡིན་ན་ཅིག་སྒོ་རྒྱག་བཞག་འདུག་སྒོ་ཕྱེ་ཐུབ་ཀྱི་མི་འདུག་འོ་དེ་ནི་སོང་ཙང་ཡང་། ཨ་ནི་ང་ད་རེས་ཨ་ནི་ཕེ་སི་བུག་ནང་ལ་ཡོང་བྱས་ཁྱེད་རྣམ་པ་ལ་ག་རེ་ཞུ་འདོད་བྱུང་ལབ་ན། ད་ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡ་ད་ཁྱེད་རྣམ་པས་མཁྱེན་གསལ་རེད། དཀའ་ངལ་དཔེ་འཕྲད་དེ་ཡོད་རེད། ཨ་ནི་ཁྱེད་རྣམ་པ་ལ་ད་ག་རང་བྱུང་ཡོད་ཀྱི་རེད། ང་ཡ་ཨ་ནི་ད་ད་ལྟ་སྐབས་17པའི་གི་ཨ་ནི་གྲོས་ཚོགས་ཚོགས་བྱས་ཨ་ནི་ངེད་ཀྱི་ད་ང་རང་ཚོ་གི་ཨ་ནི་གྲོས་ཚོགས་ཚོགས་པ་ད་ག་ལ་ཡ་ཨ་ནི་ངེད་ཀྱི་ག་རེ་བསམ་སོང་ལབ་ན། ཁོང་རྣམ་པ་གི་ད་ད་ལྟ་ཨ་ནི་ལམ་སང་ཨ་ནི་ང་རང་ཚོ་གི་ད་གྲོས་ཆོད་གྲོས་འཆར་ཨང་39པ་དེ་གི་དོན་དག་ལ་ཡ་ཨ་ནི་ད་ཁྲིམས་ཞིབ་རྣམ་པ་གསུམ་དེ་མ་ཨ་ནི་ཁྲིམས་དཔོན་རྣམ་པ་གསུམ་དེ་མར་ཕྱིར་འབུད་བཏང་ཚར་བ་རེད། དེ་ཚོ་དེ་རྣམ་པ་གསུམ་དེ་ཁྲིམས་དཔོན་རྣམ་པ་གསུམ་དེ་ཡང་བསྐྱར་ཨ་ནི་ཡར་ཡོང་ནས་ཡར་ཡོང་སྟངས་ག་འདྲ་བྱེད་དགོས་འདུག་མར་ཕུད་ན་མར་ཨ་ནི་ད་དམངས་གཙོ་སྒང་ལ་དམངས་གཙོ་དེ་ཐོན་པ་བྱས་ནས་ཡར་ཡོང་ན་ཡར་ཡོང་སྟངས་ག་འདྲ་མར་དོན་ན་དོན་སྟངས་ག་འདྲ་བྱེད་དགོས་འདུག་ལྟ་བྱས་ལམ་སང་བགྲོ་གླེང་འདི་བྱས་བྱས་ཨ་ནི་གྲོས་ཚོགས་ཚོགས་ཐུབ་པའི་སྐབས་སུ་ལམ་སང་དཀའ་ངལ་དེ་སེལ་གྱི་རེད་བསམ་སོང་། ད་ཡིན་ན་ཡང་ཨ་ནི་འདི་དཀའ་ངལ་དེ་ང་རང་བསམ་པ་ནང་བཞིན་སེལ་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོ་གི་རེ་བ་དང་ཨ་ནི་ཅིག་བཟང་སྤྱོད་ཕྱོགས་ལ་ག་རེ་འགྲོ་ཡོད་ལབ་ན། ད་ད་ལྟ་ང་རང་ཚོ་གི་གྲོས་ཚོགས་ཚོགས་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ཚོགས་ཐུབ་པ་བྱུང་ནས་ད་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གྲོས་ཚོགས་ཚོགས་ཐུབ་པ་བྱུང་ཡོད་རེད་ར། ཡིན་ནའི་གི་གྲོས་ཚོགས་ཚོགས་ཐུབ་པ་བྱུང་བ་ལ་ཡ་ཨ་ནི་བྱུང་ཚར་བའི་གཞུག་ལ་ཡ་ང་རང་ཚོ་གི་རེ་བ་ག་རེ་རྒྱག་ཡོད་རེད་ལབ་ན། ད་གྲོས་ཚོགས་ཚོགས་ཐུབ་ཚར་བའི་གཞུག་ལ་ཡ་ཁོ་རང་ཚོ་གི་ད་ད་ལྟ་ཁྲིམས་དཔོན་ཟུར་པ་གསུམ་དེ་གི་ཁྲིམས་དཔོན་ཟུར་པ་གསུམ་དེ་གི་ང་རང་ཚོ་ཁྲིམས་ཁང་བཙན་འཛུལ་བྱས་ནས་ཡ་ཁྲིམས་ཁང་ནང་ཕེབས་བསྡད་ཡོད་རེད་བ། འོ་དེ་དཀའ་ངལ་དེ་དང་པོ་སེལ་གྱི་རེད་བསམ་བྱས་ང་རང་ཚོ་གི་བོད་རིགས་སྤུན་ཟླ་ཚང་མ་གི་ཨ་ནི་རེ་བ་རྒྱག་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་ངེད་ཀྱི་མི་ཚང་མས་དེ་རེ་བ་ད་ག་རང་རྒྱག་ཡོད་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ཡ་གྲོས་ཚོགས་ཡ་ཚོགས་དུས་སྐབས་སུ་ཨ་ནི་ད་ང་རང་ཚོ་རེ་བ་བརྒྱབ་པ་ནང་བཞིན་བྱུང་ཡོད་མ་རེད། ཁོང་རྣམ་པ་གིས་ཨ་ནི་གྲོས་ཚོགས་ཡ་ཚོགས་པ་ད་ག་ལམ་སང་ཨ་ནི་ཅིག་དཔེ་དུས་གྲོས་ཆོད་གྲོས་འཆར་ཨང་39པ་དེ་རྦད་དེ་དྲན་པ་བརྗེད་པ་འདྲ་བོ་ཞིག་བྱས་ནས་ཨ་ནི་ད་ཁ་སང་ཨ་ནི་གྲོས་ཚོགས་ཚོགས་ནས་དཀའ་ངལ་སེལ་ཡོད་མ་རེད། ཡིན་ནའི་ཡ་ཨ་ནི་ད་ད་ལྟ་སྤྱི་འཐུས་རྣམ་པ་ཁ་ཤས་ཀྱིས་དེ་སྒང་ལ་ཡ་ཨ་ནི་དཀའ་ལས་ཞེ་པོ་བརྒྱབ་སོང་། ཨ་ནི་དེ་སྒང་ལ་ཡ་ཨ་ནི་དངོས་གནས་ཀྱི་ཅིག་བློ་འཚབ་སྒང་ལ་ཡ་གསུང་བཤད་གནང་སོང་། དེ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཡིན་པ་ཡིན་ནའི་ཡང་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན། ད་མི་མང་པོ་ཞིག་གིས་ག་རེ་ལབ་བསྡད་ཀྱི་འདུག་ལབ་ན། གོང་ས་མཆོག་གི་ཕྱག་ཡིག་དེ་མར་འབྱོར་ཚར་བའི་གཞུག་ལ་ཡ་ཨ་ནི་ད་ད་ལྟ་ཨ་ནི་གྲོས་ཆོད་གྲོས་འཆར་ཨང་39པ་དེ་ཨ་ནི་རྩིས་མེད་བཏང་དགོས་པ་འདྲ་བོ་ཞིག་ཨ་ནི་བཟོ་གི་འདུག་ར། ཡིན་ནའི་ངས་མི་མང་ག་རེ་མཁྱེན་གྱི་མི་འདུག་བསམ་འདུག་ལ་བསམ་གྱི་འདུག་ལབ་ན། གལ་སྲིད་རེད་ད་ར་ང་རང་ཚོ་གི་གོང་ས་མཆོག་ལ་ཡ་དད་གུས་དང་བརྩི་བཀུར། ཨ་ནི་གོང་ས་མཆོག་ལ་ཡ་མ་འོངས་པ་ཨ་ནི་གོང་ས་མཆོག་གི་ཨ་ནི་ལོ་རྒྱུས་དང་དེ་ཚོ་ང་རང་ཚོ་གི་གཟི་བརྗིད་དང་ལྡན་པ་ཅིག་ཨ་ནི་བཀོད་སྙིང་བྲོ་བ་ཡིན་ན། ད་རེས་ཀྱི་ཨ་ནི་གྲོས་ཆོད་གྲོས་འཆར་ཨང་39བཞག་བྱས་ཨ་ནི་དམངས་གཙོ་སྒང་ལ་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་སྐབས་15སྐབས་16པ་གི་ཨ་ནི་མར་ཕུད་བཞག་རྒྱུ་གི་ཁྲིམས་དཔོན་ཇག་པ་གསུམ་དེ་གི་ཁྲིམས་ཁང་བཙན་འཛུལ་བཟོས་པ་དེ་གི་གོང་ས་མཆོག་ལ་ཡ་ཨ་ནི་མཛད་དཀའ་བཟོ་དགོས་པ་རེད་ར། དེ་ངེད་ཀྱི་མི་མང་གིས་མཁྱེན་གྱི་མི་འདུག་བསམ་གྱི་འདུག་ག་རེ་བྱས་ནས་གོང་ས་མཆོག་ལ་མཛད་དཀའ་བཟོ་དགོས་པ་རེད་ལབ་ན། ང་རང་ཚོ་གི་གོང་ས་མཆོག་འདི་ད་ད་ལྟ་འཛམ་གླིང་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་ང་རང་ཚོ་ལ་ཡ་མ་དམངས་གཙོ་གསོལ་རས་གནང་མཁན་གྱི་ཆེས་ཐོག་མ་ཅིག་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད་ར། དེ་འདྲ་སོང་ཙང་ཡ་གལ་སྲིད་ང་ཚོ་གི་ཨ་ནི་ད་ད་ལྟ་དེ་ཨ་ནི་དམངས་གཙོ་དེ་ཨ་ནི་ཡང་དག་པ་ཅིག་འགྲོ་མ་ཐུབ་པ་བྱས་ནས་ང་རང་ཚོ་གི་ཁྲིམས་ཁང་ད་ལྟ་ཁྲིམས་དཔོན་ཟུར་པ་རྣམ་པ་གསུམ་དེ་ཨ་ནི་ཁྲིམས་ཁང་ནང་མར་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་གྲོས་འཆར་ཨང་39པ་བཞག་བྱས་མར་ཕུད་ཚར་བའི་གཞུག་ལ་ཡ་ཁོང་རྣམ་པ་གསུམ་དེ་ཨ་ནི་ཅིག་ཡང་བསྐྱར་དམངས་གཙོ་སྒང་ལ་ཡར་མ་ཕེབས་པ་བྱས་རང་ལངས་ཆང་ལངས་བྱས་ཡར་ཡོང་པ་ཡིན་ན། འོ་འདི་གིས་གོང་ས་མཆོག་ལ་མཛད་དཀའ་བཟོ་དགོས་པ་རེད་ལ། ལོ་རྒྱུས་ཀྱི་ཐོག་ལ་ཡིན་ནའི་ཨ་ནི་ང་གོང་ས་མཆོག་ལ་ཡང་མཛད་དཀའ་ཆགས་དགོས་པ་རེད། གོང་ས་མཆོག་ལ་མཛད་དཀའ་དེ་དངོས་གནས་ག་རེ་བྱེད་ཀྱི་ཡོད་མེད་དེ། དངོས་གནས་ང་ཚོ་མཛད་དཀའ་དེ་སུས་བཟོ་གི་ཡོད་མེད་དེ་མཁྱེན་པའི་ཐོག་ནས་ང་རང་གསུང་བཤད་གནང་བ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ངེད་ཀྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དེ་ག་གིས་ཤུགས་རྒྱབ་བྱས་དངོས་གནས་ཀྱི་ཁོ་རང་ཚོ་ཆོས་བརྒྱུད་ཀྱི་སྒང་ལ་ཡང་འགན་འཁྱེར་བྱས་ཨ་ནི་ངས་དཀའ་ལས་བརྒྱབ་སོང་བསམ་བསམ་འདྲ་བོ་ཅིག་དྲན་སོང་ར། ད་རྒྱུ་མཚན་ག་རེ་ལ་བརྟེན་དགོས་རེད་ལབ་ན། གལ་སྲིད་ཨ་ནི་ད་ལྟ་གྲོས་ཆོད་གྲོས་གཞི་ཨང་39པ་དེ་བཞག་བྱས་ཨ་ནི་ང་རང་ཚོ་གི་ཁྲིམས་ཞིབ་པ་རྣམ་པ་གསུམ་དེ་མར་ཕུད་ཚར་བ་རེད་ར། མར་ཕུད་ཚར་བའི་གཞུག་ལ་ཡ་ཨ་ནི་ཅིག་ཁོ་རང་རྣམ་པ་གསུམ་དེ་གས་ཨོ་ཁོ་རང་རྣམ་པ་གསུམ་དེ་མར་ག་འདྲ་ཕུད་པ་ཡིན་ན་གས་མར་བསྡད་ལབ་ན་མར་བསྡད་ཀྱི་ཡར་ལངས་ལབ་ན་ཡར་ལངས་ཀྱི་ཡིན་ལ་སོགས་ནས་ཟེར་ནས་ཕེབས་པ་རེད་ར། ཁོང་རྣམ་པ་གསུམ་དེ་གས་དེ་འདྲ་ཕེབས་ཚར་བའི་གཞུག་ལ་ཡང་བསྐྱར་ང་རང་ཚོ་ཁྲིམས་ཁང་ནང་ལ་ཡར་ཡོང་བ་ཡིན་ན། དཀའ་ངལ་དེ་ག་རེ་འཕྲད་ཀྱི་ཡོད་རེད་ལབ་ན། དམངས་གཙོ་ཆགས་ཀྱི་ཡོད་མ་རེད་ང་ཚོ་གཞུང་དེ། ཨ་ནི་ང་ཚོ་དམངས་གཙོ་དེ་གཏོར་ཚར་བ་རེད། ད་ཡར་ཡོང་ནས་ད་ག་ནང་བཞིན་གྱི་ཅིག་མར་ཕུད་ང་ཚོ་གི་ལེ་ཇི་སི་ལེ་ཊར་ལབ་ཀྱི་རེད་བ། སྤྱི་འཐུས་ལྷན་ཚོགས་ལ་ཡ། ཨ་ནི་ལེ་ཇི་སི་ལེ་ཊར་གྱི་མར་ཕུད་ཚར་བའི་གཞུག་ལ་ཡང་བསྐྱར་ཡར་ཁྲིམས་ཁང་ནས་ཡར་སླེབས་པ་ཡིན་ན། ཨ་ནི་ང་རང་ཚོ་ལ་དམངས་གཙོ་མེད་ཅོག་ཆགས་འགྲོ་གི་རེད། དམངས་གཙོ་མེད་ཅོག་ཆགས་འགྲོ་གི་དུས་ད་མ་འོངས་པ་ལོ་རྒྱུས་ནང་ལ་ཡ་གོང་ས་མཆོག་གིས་ཨ་ནི་བོད་པ་ལ་ཡ་མར་དམངས་གཙོ་ཨ་ནི་གསོལ་རས་གནང་བ་རེད། ཨ་ནི་ཟེར་ནས་ལོ་རྒྱུས་དེ་བྲིས་ཀྱི་རེད་བ། གོང་ས་མཆོག་གིས་ཨ་ནི་ལེ་ག་སི་སྒང་ལ་འགྲོ་དགོས་འཁེལ་གྱི་རེད་བ། ལེ་ག་སི་ལབ་ན་ལབ་རྒྱུ་ད་ག་ལབ་དགོས་རེད། ལོ་རྒྱུས་ཡག་པོ་སྒང་ལ་འགྲོ་དགོས་འཁེལ་གྱི་རེད་བ། དེ་འགྲོ་དུས་སྐབས་སུ་ཨ་ནི་དེ་ཨ་ནི་དེ་འདྲ་བྱས་ནས་མར་ཕུད་ཚར་བའི་གཞུག་ལ་ཡ་ཨ་ནི་དཀའ་ངལ་ག་རེ་འཕྲད་ལབ་ན། ཁྲིམས་དཔོན་ཟུར་པ་གསུམ་དེ་ཁྲིམས་ཁང་བཙན་འཛུལ་བྱས་བྱས་དཀའ་ངལ་འཕྲད་ལབ་ཡ་དེ་གོང་ས་མཆོག་གིས་ཨ་ནི་དམངས་གཙོ་མར་ང་རང་ཚོ་ལ་མི་མང་ལ་མར་དམངས་གཙོ་མར་གསོལ་རས་གནང་བ་དེ་ཡང་དག་པ་ཞིག་འགྲོ་མ་ཐུབ་པ་དེ་ད་ག་རང་སྟོན་ཚར་བ། འོ་དེ་འདྲ་སོང་ཙང་ཡ་ཨ་ནི་ང་རང་གི་ཁ་སང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཅིག་དངོས་གནས་ཀྱི་འགན་འཁྱེར་མ་སོང་བསམ་པ་རེད་བ། ཅིག་བློ་ཕམ་ཡོད་ཞུ་ཡ་ཡིན། སྤྱི་འཐུས་ཚང་མ་གི་ཨ་ནི་སྤྱིར་བཏང་བྱས་ན་སྤྱི་འཐུས་45དེ་ལ་འདི་འགན་ཡོད་རེད། གོང་ས་མཆོག་གིས་དམངས་གཙོ་མར་གསོལ་རས་གནང་བ་དེ་ཡང་དག་པ་ཞིག་འགྲོ་ཡ་ལ་ཡ་ཨ་ནི་སྤྱི་འཐུས་མི་45དེ་ལ་འགན་ཡོད་རེད་མ་གཏོགས་སྤྱི་འཐུས་མི་ཁ་ཤས་ཅིག་ལ་འགན་ཡོད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ཆོལ་ཁ་ཞེ་དྲག་པ་ཅིག་ལ་འགན་ཡོད་པ་རྩ་བ་ཉིད་ནས་མ་རེད། ཆོས་ལུགས་ཞེ་དྲག་པ་ཅིག་ལ་རྩ་བ་ཡོད་པ་ནི་འགན་ཡོད་པ་རྩ་བ་ཉིད་ནས་མ་རེད། ད་ཡིན་ན་ཡང་ཆོས་ལུགས་ན་ཆོས་ལུགས་ཀྱི་སྤྱི་འཐུས་རྣམ་པ་དེ་ཡ་ཡིན་ཤུགས་རྒྱབ་བྱས་ཨ་ནི་དེ་སྒང་ལ་ཡ་གསུང་བཤད་གནང་དགོས་ཡ་འདི་ཨ་ནི་ངེད་ཀྱི་བསམ་པ་ལ་ཡ་གོང་ས་མཆོག་གི་མ་འོངས་པ་གི་ཨ་ནི་ལས་རྒྱ་དང་མ་འོངས་པ་ད་བྱས་རྗེས་ལ་གོ་ར་བྱ་གཞག་དང་དེ་གས་ལ་ཡ་ཨ་ནི་དོ་པོ་མ་ཡིན་པ་བཟོ་གི་ཡོད་པ་འདི་ཨ་ནི་གསལ་པོ་གསལ་རྐྱང་གི་ཨ་ནི་ང་རང་གི་མཐོང་སོང་། དེ་འདྲ་སོང་ཙང་ཡ་ཆོས་ཕྱོགས་ཀྱི་སྤྱི་འཐུས་དེ་གས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ད་ད་ལྟ་ཁྲིམས་དཔོན་ཟུར་པ་རྣམ་པ་གསུམ་འདི་ཨ་ནི་ད་ལྟ་ཨ་ནི་ཁྲིམས་ཁང་བཙན་འཛུལ་བྱས་ནས་བསྡད་བསྡད་ཡོད་རེད། ཁོང་རྣམ་པ་གསུམ་འདི་བཟོ་བཅོས་སྒོ་ལ་མར་དགོངས་པ་ཞུས་ནས་མ་འགྲོ་བ་ཡིན་ན་ཨ་ནི་ང་རང་ཚོ་ལ་གོང་ས་མཆོག་གིས་མར་གནང་བཞག་ཆོག་གི་ཨ་ནི་རྩ་བ་ཆེན་པོ་དངོས་གནས་ཀྱི་གལ་ཆེན་པོ་ཨ་ནི་འཛམ་བུ་གླིང་ལ་བྱུང་མ་མྱོང་ང་རང་ཚོ་ལ་ཡང་གོང་ས་མཆོག་གིས་དམངས་གཙོ་མར་གསོལ་རས་གནང་བཞག་ཆོག་འདི་ཨ་ནི་དོ་པོ་འགྲོ་ཚར་རེད། དེ་དམངས་གཙོ་དེ་གཏོར་ཚར་རེད། དེ་ཉིན་པ་ནས་དམངས་གཙོ་ཡོད་མ་རེད། ང་ཚོ་འཛམ་བུ་གླིང་འཛམ་གླིང་རྒྱལ་སྤྱི་ག་བ་འགྲོ་ཅིག་ག་སྡིངས་ཆ་སྒང་ལ་བཤད་དགོས་བྱུང་ན་ཡང་སུ་འདྲ་བོ་ཞིག་མཉམ་དུ་བཤད་དགོས་བྱུང་ན་ཡང་ཨ་ནི་དེ་བཤད་ཡ་མེད་པ་རྩ་བ་ཉིད་ནས་མ་རེད་ར། འོ་དེ་འདྲ་སོང་ཙང་ཡང་གལ་སྲིད་སུ་འདྲ་བོ་ཞིག་ཡིན་ན་ཡང་མཁས་དབང་སུ་འདྲ་བོ་ཞིག་ཡིན་པ་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡི་མཉམ་དུ་ཟམ་གདོང་རིན་པོ་ཆེ་ཕེབས་ནས་གསུང་གི་ཡོད་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་ཆབ་སྲིད་པ་མི་སུ་འདྲ་བོ་ཞིག་གསུང་གི་ཡོད་པ་ཡིན་ན་ཡང་འཛམ་གླིང་རྒྱལ་སྤྱིའི་ག་བ་འདྲ་བོ་ཅིག་ལ་བཤད་པ་ཡིན་ན་ཡང་ང་རང་ཚོ་གི་ཁྲིམས་དཔོན་གསུམ་འདི་ཡར་ཡོང་མར་ཨ་ནི་ང་རང་ཚོ་གི་ད་ལྟ་སུམ་ཆ་གཉིས་ཀྱི་མར་ཕུད་ཚར་བའི་གཞུག་ལ་ཡར་ཁྲིམས་ཁང་བཙན་འཛུལ་བཟོས་པ་འདི་གིས་ཨ་ནི་ང་ཚོ་ལ་ག་རེ་ཆགས་ཡོད་ལབ་ན་འཛམ་གླིང་རྒྱལ་སྤྱིའི་སྒང་ལ་ཡང་ང་ཚོ་དམངས་གཙོ་མེད་པ་ཆགས་ཚར། ད་ང་ཚོ་གཞུང་ཆུང་ཆུང་འདི་ལ་ཡང་དམངས་གཙོ་མེད་པ་ཆགས་ཚར། དེ་འདྲ་སོང་ཙང་ཡང་ངེད་ཀྱིས་ཁྱེད་རྣམ་པ་ལ་ག་རེ་ཞུ་འདོད་བྱུང་ལབ་ན། གལ་སྲིད་ད་ལྟ་ཁྲིམས་དཔོན་ཟུར་པ་རྣམ་པ་གསུམ་འདི་གིས་ང་རང་ཚོ་གི་བོད་པ་གི་ཨ་ནི་སྤྱི་བཏང་གི་དམངས་གཙོ་དང་རྒྱལ་བ་རིན་པོ་ཆེ་ལགས་ཀྱིས་མར་དམངས་གཙོ་གསོལ་རས་གནང་བཞག་རྒྱུ་ལ་ཡང་གུས་ཞབས་དང་ཨ་ནི་ཡིད་ཆེས་དང་ཨ་ནི་འདོད་པ་དང་ཡོད་པ་ཡིན་ན། ཨ་ནི་ད་རེས་ཨ་ནི་ཁྲིམས་དཔོན་རྣམ་པ་གསུམ་འདི་ཨ་ནི་བཟང་སྤྱོད་སྒང་ལ་ཡ་ཨ་ནི་དགོངས་པ་ཞུ་དགོས་ཡ་འདི་ཨ་ནི་ཤིན་ཏུ་གལ་ཆེན་པོ་ཆགས་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་ཆོས་ཕྱོགས་ཀྱི་སྤྱི་འཐུས་འདི་ཚོ་གིས་ཨ་ནི་དཀའ་ལས་རྒྱག་ཡ་དེ་ད་ག་རང་ཆགས་ཡོད་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་ཡ་ང་རང་ཚོ་གི་མི་མང་ལྷན་རྒྱས་ཀྱིས་ག་རེ་མཁྱེན་དགོས་རེད་ལབ་ན། རྒྱལ་བ་རིན་པོ་ཆེ་ལགས་ཀྱིས་ཨ་ནི་ཕྱག་ཡིག་ནང་ལ་ཡ་ཨ་ནི་འདི་གལ་སྐུ་ཅིག་གསུངས་ཡོད་མ་རེད། ད་ལྟ་ཁྲིམས་དཔོན་གསུམ་དེ་གི་མིང་བཏགས་བྱས་གལ་སྐུ་ཅིག་གསུངས་ཡོད་མ་རེད། དེ་ལ་རྒྱུ་མཚན་ཡོད་རེད། གཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་དམངས་གཙོ་མར་གསོལ་རས་གནང་མཁན་དེ་གོང་ས་མཆོག་ཆགས་བསྡད་ཡོད་རེད། གོང་ས་མཆོག་གིས་ང་ཚོ་ལ་ཡ་མི་མང་སྤྱི་འཐུས་45དེ་ཡ་ཚོགས་ཐུབ་ཡ་གི་ཨ་ནི་ཕྱག་བྲིས་ཅིག་ཨ་ནི་ཕུལ་བ་རེད་ར། ཕྱག་བྲིས་ཅིག་གནང་བ་རེད་ང་ཚོ་ལ་ཡ། ད་སྤྱི་འཐུས་45དེ་ཡ་ཚོགས་ཐུབ་ན་ཨ་ནི་ང་ཚོ་གྲོས་ཚོགས་འགྲོ་ཐུབ་ར། གྲོས་ཚོགས་འགྲོ་ཐུབ་པ་ཡིན་ན་ཨ་ནི་ད་གྲོས་ཆོད་གྲོས་ཆོད་ཨང་39དེ་ནུས་མེད་བྱས་བྱས་ཨ་ནི་ད་ཁྲིམས་དཔོན་རྣམ་པ་གསུམ་དེ་ཡ་ཡོང་ཐབས་ག་འདྲ་བྱེད་དགོས་འདུག་ཡང་མིན་ན་འདི་ཨ་ནི་ནུས་མེད་མ་བྱས་པ་ཡིན་ན་ཨ་ནི་འདི་ད་ཁྲིམས་དཔོན་རྣམ་པ་གསུམ་དེ་ཡ་ཡོང་ཐབས་ལ་ཡ་ང་རང་ཚོ་གི་འཆར་གཞི་ག་འདྲ་བསྟེན་དགོས་འདུག་ཡང་མིན་ན་ཁྲིམས་དཔོན་རྣམ་པ་གསུམ་དེ་ད་བཟང་སྤྱོད་སྒང་ནས་མར་ཨ་ནི་ག་འདྲ་འགྲོ་དགོས་འདུག་དེ་འདྲ་བྱས་ནས་ཨ་ནི་གོང་ས་མཆོག་གིས་ངའི་བསམ་པ་ལ་ཡ་ང་རང་ཚོ་གྲོས་ཚོགས་ཚོགས་ཐུབ་ཡ་ལ་ཡ་གོང་ས་མཆོག་གིས་གྲོས་ཚོགས་ད་ལྟ་བར་བརྒལ་ཚོགས་འདུ་ལ་དམ་འབུལ་ཞུ་ལབ་ཡ་དེ་ད་ག་རང་རེད་བསམ་བྱས། ང་རང་ཡིན་པ་ཡིན་ན་དངོས་གནས་ཀྱི་དེ་ཡིད་ཆེས་བྱས་ཡིན་ལ། ཡིན་ནའི་ཀྱི་སྤྱི་འཐུས་རྣམ་པ་དེ་ཡས་ཀྱི་ཕྱོགས་ཞེན་དང་ཕྱོགས་ལྷུང་སྒང་ལ་འགྲོ་བྱས་ཨ་ནི་ཅིག་ཁྲེལ་དང་ལུགས་མཐུན་པ་བྱས་ནས་ཨ་ནི་ང་རང་ཚོ་གི་མི་མང་གི་བསམ་པ་ནང་བཞིན་བྱས་ནས་རྩ་བ་ཉིད་ནས་ཨ་ནི་འགྲོ་མ་སོང་ར། དེ་ཨ་ནི་ཧང་སང་ཡ་གི་བློ་ཕམ་པའི་སྐད་ཆ་རེད་ར། ད་ག་ནང་བཞིན་གྱི་ད་མི་ཁ་ཤས་ད་དུང་ཆོས་ཕྱོགས་ཀྱི་སྤྱི་འཐུས་འགྲིག་གི་མི་འདུག་ཆོས་ཕྱོགས་ཀྱི་སྤྱི་འཐུས་ཀྱིས་གཏོར་བཤིག་བཏང་གི་འདུག་ལབ་ཀྱི་འདུག་ཨ། དེ་རྩ་བ་ཉིད་ནས་ཨ་ནི་བདེན་པ་མ་རེད། ང་རང་ཚང་མ་གིས་བསམ་བློ་ཞིབ་ཚགས་པོ་བཏང་ནས་ཨ་ནི་ཕྱག་ལས་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཆོས་ཕྱོགས་ཀྱི་སྤྱི་འཐུས་རྣམ་པ་དེ་ཡ་ཤ་ཏོག་དེ་དཀའ་ལས་དེ་འདྲ་རྒྱག་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ང་རང་ཚོ་ལ་དམངས་གཙོ་མར་གསོལ་རས་གནང་མཁན་དེ་གོང་ས་མཆོག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་པ་དེ་ལ་ཡ་ཨ་ནི་ད་ད་ལྟ་ཁྲི་དཔོན་རྣམ་པ་གསུམ་འདི་ཨ་ནི་རང་ལ་ཆ་ལ་བྱས་ཁྲི་ཁ་ནས་བསྡད་བཅུག་པ་ཡིན་ན། ང་རང་ཚོ་དམངས་གཙོ་ཐོབ་ཚར་བ་ཡིན། ཐོབ་ཚར་ཡོད་པ་དེ་ཧ་གོ་བ་སོང་ཙང་ཡང་ཨ་ནི་ཆོས་ཕྱོགས་ཀྱི་སྤྱི་འཐུས་དེ་ཡ་གི་དཀའ་ལས་རྒྱག་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་འཐུས་གཞན་མང་པོ་ཅིག་གིས་དཀའ་ལས་རྒྱག་གནང་སོང་། དེ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡིན་ན་ཡང་ང་རང་ཚོ་མི་མང་གིས་ག་རེ་མཁྱེན་དགོས་འདུག་ལབ་ན། གལ་སྲིད་རེད་དང་། ད་ལྟ་ཁྲི་དཔོན་ཟུར་པ་རྣམ་པ་གསུམ་འདི་ང་རང་ཚོ་ལེ་ཇི་སི་ལེ་ཊར་ཁྲི་བཟོ་མཁན་གྱིས་མར་ཕུད་བྱས་ཨ་ནི་ང་ཚོ་ཁྲི་ཁང་ནས་བཙན་འཛུལ་བཟོས་པ་འདི་ལ་ཡ་ཨ་ནི་དམངས་གཙོ་ལ་དམངས་གཙོ་མེད་པ། གལ་སྲིད་དེ་ཚོ་དེ་གས་ནས་ཁྲི་དཔོན་གསུམ་དེ་ད་ག་རང་ཡར་ཡོང་བཅུག་ནས་བཞག་བཞག་པ་ཡིན་ན། ང་ཚོ་དམངས་གཙོ་ལ་རྩིས་མེད་རྡོག་རོལ་འགྲོ་ཚར་རེད་ཚར་མ་རེད་ལབ་ནས་ཨ་ནི་བགྲོ་གླེང་སུ་འདྲ་བོ་ཅིག་ང་མཉམ་དུ་བྱེད་ཀྱི་ཡོད་ན་ཡ་བགྲོ་གླེང་བྱེད་ཡ་ཡིན་ཞུ་ཡ་ཡིན། ག་རེ་ཡིན་ཟེར་བ་ཡིན་ན། གལ་སྲིད་ང་རང་ཚོ་གི་ད་ལྟ་དམངས་གཙོ་གཞུང་འདི་གི་ད་དམངས་གཙོ་གཞུང་ནང་ལ་གལ་ཆེ་ཤོས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མི་མང་གི་ནང་ལ་ཡ་གལ་ཆེ་ཤོས་ཀྱི་ང་ཚོ་གི་ཨ་ནི་བཅའ་ཁྲིམས་རིན་པོ་ཆེ་བཟོ་མཁན་གྱི་ཨ་ནི་ང་རང་ཚོ་མི་མང་གི་ཨ་ནི་སྐུ་ཚབ་འདི་གས་ཀྱི་མར་ཕུད་བཞག་ཆོག་གི་ཨ་ནི་ད་ཁྲི་དཔོན་ཟུར་པ་རྣམ་པ་གསུམ་འདི་མར་ཕུད་ཚར་བའི་གཞུག་ལ་ཡ་ཁོང་རྣམ་པ་གསུམ་འདི་ཁས་ལེན་བྱས་ནས་ང་ཚོ་མར་བསྡད་ལབ་ན་མར་བསྡད་ཀྱི་རེད་ལབ་བྱས་མར་འགྲོ་ཚར་བའི་གཞུག་ལ་ཡ་ཡང་བསྐྱར་ཁྲི་ཁང་བཙན་འཛུལ་བྱས་ནས་ཡར་ཡོང་བཅུག་པ་ཡིན་ན། ཨ་ནི་ང་ཚོ་ལ་དམངས་གཙོ་མེད་པ་ཆགས་ཚར་ཡོད་པ་འདི་ཨ་ནི་ངའི་བསམ་པ་ལ་ཡང་ང་རང་ཚོ་གི་མཁས་དབང་རྣམ་པ་དང་ང་རང་ཚོ་གི་སྤྱི་བཏང་ཆབ་སྲིད་པ་རྣམ་པ་དེ་ཚོ་མཁྱེན་གྱི་རེད་བསམ་གྱི་འདུག་ར། དེ་ཨ་ནི་མཁྱེན་བཞིན་དུ་ཨ་ནི་ཕྱག་ལས་དེ་འདྲས་གནང་པ་ཡིན་ན། ཨ་ནི་ང་ཚོ་ལ་ག་རེ་དོ་ཕོག་འགྲོ་བ་ལབ་ན། ཨ་ནི་གོང་ས་མཆོག་གིས་དམངས་གཙོ་མར་གནང་བཞག་རྒྱུ་དེ་ལ་དོ་ཕོག་འགྲོ་བ་རེད། དེ་དོ་ཕོག་འགྲོ་བ་ཡིན་ན་ད། ཚང་མ་ཡིས་གོང་ས་མཆོག་ལ་དད་གུས་ཡོད། བརྩི་བཀུར་ཡོད། གོང་ས་མཆོག་ལ་ལས་བྱེད་གོང་ས་མཆོག་བེད་སྤྱོད་བཏང་ཡ་གཅིག་པུ་མ་རེད་ད། གོང་ས་མཆོག་གིས་ག་རེ་གསུངས་བཞག་རྒྱུ་དེ་ག་རེ་གནང་བཞག་རྒྱུ་དེ་ལ་ཡ་གུས་ཞབས་བྱེད་ཤེས་པ་ཡིན་ན། ཨ་ནི་དེ་གོང་ས་མཆོག་ལ་དད་གུས་དང་བརྩི་བཀུར་བྱེད་པ་རེད། ཡིན་ན་གོང་ས་མཆོག་གིས་ང་ཚོ་ལ་དམངས་གཙོ་མར་གསོལ་རས་གནང་བྱས་དེ་དམངས་གཙོ་དེ་ཕར་གཏོར་བྱས་ད་ལྟ་གོང་ས་མཆོག་ལ་དད་གུས་དང་བརྩི་བཀུར་ཡོད་ལབ་པ་ཡིན་ན་ད་དེ་ག་པར་སླེབས་སོང་ད། ད་དམངས་གཙོ་རེད་དམ་མ་རེད། འོ་དེ་ཚོ་ང་ཚོ་མི་མང་རྣམ་པ་དེ་ཚོས་དེ་ཡ་ཡི་མཁྱེན་བྱས་ཨ་ནི་དངོས་གནས་ཀྱི་ཆབ་སྲིད་པ་ཡི་ད་ཆབ་སྲིད་ཚོགས་པ་བཙལ་རྒྱུ་དེ་ཚོ་ལ་ཡ་ང་ཚོ་གི་ཨ་ནི་ཁོ་ཚོ་ལ་ཡ་ལམ་ཅིག་ཁོ་ཚོ་གིས་ད་ང་ཚོ་མི་མང་མགོ་སྐོར་བཏང་ཡག་དང་ཨ་ནི་ཁོ་ཚོ་ཁོ་རང་ཚོ་ཆབ་སྲིད་རྫུན་མ་བཙལ་ཡག་དང་ད་ག་ནང་བཞིན་གྱི་ང་ཚོ་མི་མང་མགོ་སྐོར་བཏང་ཡག་དེ་འདྲ་བྱས་པ་ཡིན་ན། ཨ་ནི་མི་མང་དེ་འོག་ལ་མགོ་འཁོར་བསྡད་པ་ཡིན་ན། མ་འོངས་པ་གི་ཨ་ནི་ད་གོང་ས་མཆོག་གི་བྱས་རྗེས་ཀྱི་ནང་ལ་ཡང་ཨ་ནི་ད་གོང་ས་མཆོག་གི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བྱས་རྗེས་ནང་ལ་ཡང་ང་རང་ཚོ་བྱས་རྗེས་ཆེ་ཤོས་ཅིག་ད་ལྟ་ང་ཚོ་གོང་ས་མཆོག་གིས་མར་དམངས་གཙོ་གནང་བཞག་རྒྱུ་དེ་ཆགས་ཡོད་རེད། དེ་བྱས་རྗེས་དེ་ལ་དོ་ཕོག་འགྲོ་གི་རེད། དེ་དོ་ཕོག་འགྲོ་བ་ཡིན་ན་གོང་ས་མཆོག་ལ་ག་ཚོད་དོ་ཕོག་འགྲོ་གི་རེད་ད། དེ་འདྲ་སོང་ཙང་ཡང་ང་ཚོ་མི་མང་ལྷན་རྒྱས་ཀྱིས་མཁྱེན་པ་ཐོག་ལ་ཡང་ཨ་ནི་དངོས་གནས་ཀྱི་ཕྱག་ལས་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ལ། ད་ག་ནང་བཞིན་གྱི་ད། ཁ་སང་ཨ་ནི་སྤྱི་འཐུས་45་འདི་གིས་ཨ་ནི་གོང་ས་མཆོག་ལ་དགོངས་དག་ཞུས་ཚར་བ་རེད། ཨ་ནི་ཁོ་རང་ཚོ་གིས་ཅིག་གོང་ས་མཆོག་ལ་ཡ་ཐུགས་ཕམ་ཡོང་པ་འདི་ལ་དགོངས་དག་ཞུས་ཚར་བ་རེད། ད་ག་ནང་བཞིན་གྱི་སྤྱི་བཏང་གི་ང་ཚོ་མི་མང་ལ་འགན་ཡོད་མ་རེད། ད་གོང་ས་མཆོག་ཐུགས་རྗེས་གཟིགས་ཐུགས་ཕམ་མ་གནང་རོགས་གནང་ང་རང་ཚོ་གིས་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་ག་ནང་བཞིན་ད་གོང་ས་མཆོག་ཐུགས་ཕམ་ཡོང་དང་ཡོང་ད་མ་འོངས་པ་ཐུགས་ཕམ་དེ་ལས་ཆེ་ཡོང་གི་རེད། ག་རེ་བྱས་ལབ་ན་ད་ཁྲི་དཔོན་ཟུར་པ་རྣམ་པ་གསུམ་དེ་གིས་གལ་སྲིད་ཨ་ནི་ཁྲི་ཁང་ནང་ལ་མར་ཁྲི་ཁང་བཙན་འཛུལ་བྱས་པ་དེ་ལ་མར་དགོངས་པ་ཞུས་ནས་མ་འགྲོ་བ་ཡིན་ན་གོང་ས་མཆོག་ཐུགས་འདི་ལས་མར་ཕམ་གྱི་རེད་ར། འོ་དེ་འདྲ་སོང་ཙང་གོང་ས་མཆོག་ལ་ཡང་མཛད་དཀའ་འདི་ལས་ཆེ་ཡོང་གི་རེད། གོང་ས་མཆོག་གི་མ་འོངས་པ་གི་ཨ་ནི་བྱས་རྗེས་བཞག་བཞག་ཆོག་ཆོག་ར་དེ་ཚོ་ཡང་མེད་པ་ཆགས་ཀྱི་རེད། དེ་འདྲ་སོང་ཙང་ཡང་དེ་ནང་ལ་ཡང་བྱས་རྗེས་ཆེ་ཤོས་དེ་དམངས་གཙོ་ཆགས་ཀྱི་ཡོད་ཙང་དེ་དོ་ཕོག་འགྲོ་གི་རེད་ར། དེ་འདྲ་སོང་ཙང་ཡང་ང་ཚོ་མི་མང་ལྷན་རྒྱས་ཀྱིས་མཁྱེན་དགོས་ཡ་ལ་ཡང་། དངོས་གནས་ཀྱི་ཨ་ནི། ཁོང་ཚོ་ཆབ་སྲིད་པ་འདི་ཡ་གི་ཆབ་སྲིད་ཚོགས་པ་བཙལ་གྱི་འདུག་བཙལ་གྱི་མི་འདུག་ཆོག་ཤེས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་གོང་ས་མཆོག་ལ་ཡང་དངོས་གནས་ཀྱི་ཁོང་ཚོ་གི་དད་གུས་འདུག་ཡ་བརྩི་བཀུར་འདུག་ཡ་ཡང་མིན་ན་ཁོང་ཚོ་གོང་ས་མཆོག་གི་མཚན་དེ་བེད་སྤྱོད་བཏང་བྱས་ཁོ་རང་ཚོ་ཆབ་སྲིད་ཚོགས་པ་བཙལ་གྱི་འདུག་ཡ་མི་འདུག་ཁོ་རང་ཚོ་ཆོག་ཤེས་བྱེད་ཀྱི་འདུག་ཡ་མི་འདུག་འོ་དེ་ཚོ་ཚང་མ་མཁྱེན་དགོས་ཡ་དེ་དངོས་གནས་ཤིན་ཏུ་གལ་ཆེན་པོ་ཡིན་ཙང་། ཨ་ནི་ཁྱེད་རྣམ་པ་གིས་དེ་མཁྱེན་པའི་ཐོག་ལ་ནས་ཨ་ནི་ང་རང་ཚོ་གི་ལས་འགུལ་མུ་མཐུད་ནས་སྤེལ་རོགས་གནང་། ཨ་ནི་ང་ཚོ་ལས་འགུལ་མུ་མཐུད་ནས་སྤེལ་བྱས་ཨ་ནི་ད་ལྟ་ཁྲི་དཔོན་ཟུར་པ་རྣམ་པ་གསུམ་འདི་ཨ་ནི་ཁྲི་ཁང་བཙན་འཛུལ་བྱས་ནས་བཞུགས་འདུག་པ་འདི་མར་འགྲོ་འགྲོ་བར་དུ་ང་རང་ཚོ་གི་ཨ་ནི་ལས་འགུལ་སྤེལ་དགོས་ཡ་རེད་ལ། གལ་སྲིད་ལས་འགུལ་སྤེལ་ནས་ཀྱི་ལས་འགུལ་འདི་གཟི་བརྗིད་དང་ལྡན་པ་ཆགས་དགོས་པ་རེད། ལས་འགུལ་འདི་དམངས་གཙོ་དང་མཐུན་པ་ཆགས་དགོས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་ད་ང་རང་ཚོ་གི་བོད་ཆོལ་ཁ་གསུམ་གྱི་བརྩི་ས་འདི་ད་ང་རང་ཚོ་གོང་ས་མཆོག་ཨ་ནི་གཅིག་ང་རང་ཚོ་ཕ་མ་ལས་གོང་ས་མཆོག་བརྩེ་བ་ཆེ་བ་རེད། ང་རང་ཚོ་གི་དངོས་གནས་ང་འདྲ་བོ་ཡིན་ན་སོ་སོ་ཕ་མ་ལས་གོང་ས་མཆོག་བརྩེ་བ་ཆེ་བ་ཡོད་ར། འོ་དེ་འདྲ་སོང་ཙང་ཡང་གོང་ས་མཆོག་གི་མ་འོངས་པ་གི་ཨ་ནི་གོང་ས་མཆོག་གི་ལོ་རྒྱུས་འདི་ཨ་ནི་གཙང་གཙང་མ་ཅིག་བཞག་དགོས་ཀྱི་འདུག་དགོས་ཀྱི་མི་འདུག་གོང་ས་མཆོག་གི་མ་འོངས་པ་ལོ་རྒྱུས་དམངས་གཙོ་གི་ལོ་རྒྱུས་འདི་ལོ་རྒྱུས་ཡང་དག་པ་ཅིག་བཞག་དགོས་ཀྱི་འདུག་མི་དགོས་འདུག་ང་ཚོ་ཚང་མ་ལ་འགན་ཡོད་རེད། དེ་འདྲ་སོང་ཙང་ཡང་ཨ་ནི་ ཆབ་སྲིད་པ་ཞེ་དྲག་བར་དུ་འདི་ཡས་ཀྱི་ལོག་བཤད་བྱས་བྱས་ཁོ་རང་ཚོ་ཁེ་བཟང་རག་ཡ་དང་ཁོ་རང་ཚོ་ཐོབ་ཡ་ཆེད་དུ་གསུང་བཤད་གནང་པ་དང་མ་ཉན་པ་བྱས། ང་རང་ཚོ་མི་མང་དུ་ཡས་ཀྱི་ག་རེ་རེད་འདུག་བལྟས་བྱས་ང་རང་ཚོ་དཔྱད་པ་བྱས་ནས་ང་རང་ཚོ་གི་ཨ་ནི་ཕྱག་ལས་གནང་དགོས་ཡ་དེ་ཨ་ནི་ཤིན་ཏུ་གལ་ཆེན་པོ་མཐོང་གི་འདུག་རེད་བ། ག་རེ་ཡིན་ཟེར་བ་ཡིན་ན། ང་ཚོ་གི་ཨ་ནི་ཆོས་བྱེད་ཡ་འདི་སངས་རྒྱས་ཀྱི་ཆོས་བྱེད་དགོས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱང་ངེད་ཀྱིས་གསུངས་པ་འདི་ཁྱོད་རྣམ་པ་གིས་ཡིན་གཅིག་མ་གཅིག་བྱས་ནི་སྒྲུབ་དགོས་ཡ་ཡོད་མ་རེད། དེ་ལ་ཡང་བརྟག་དཔྱད་བྱས་ནས་ཨ་ནི་བྱེད་དགོས་རེད་གསུངས་པ་ནང་བཞིན་གྱི་ང་རང་ཚོ་གི་ད་ལྟ་ཆབ་སྲིད་པ་དེ་ཚོ་དེ་འདྲའི་གི་རྒྱ་ཆེན་པོ་བྱེད་མ་ཐུབ་པ་ཡིན་ན་ཡང་ང་རང་ཚོ་གོང་ས་མཆོག་གི་རྗེས་འཇུག་ཆགས་བསྡད་ཡོད་རེད། གོང་ས་མཆོག་གིས་ད་ལྟ་ང་ཚོ་ལ་དམངས་གཙོ་མར་གནང་ཚར་རེད། ད་དམངས་གཙོ་འདི་ལ་དོ་ཕོག་བཏང་མཁན་དེ་ད་ལྟ་ཆབ་སྲིད་པ་འདི་ག་ཆགས་བསྡད་ཡོད་རེད། ཆབ་སྲིད་པ་འདི་ག་གི་སྐད་ཆ་བཤད་རྒྱུ་དེ་བདེན་པ་རེད་འདོད་མི་འདུག་ང་རང་ཚང་མ་དམངས་གཙོ་རྒྱལ་ཁབ་འདི་བསྡད་ཡོད་རེད། ཁོ་ཚོ་བྱེད་ཕྱོགས་འདི་ཨ་ནི་དམངས་གཙོ་ལ་དོ་ཕོག་འགྲོ་གི་འདོད་མི་འདུག་དེ་ང་རང་ཚོ་མི་རེ་རེ་སྒང་ནས་འགན་འཁྱེར་བྱས་དངོས་གནས་ཀྱི་བརྟག་དཔྱད་ཡག་པོ་བྱས། གལ་སྲིད་དམངས་གཙོ་ལ་དོ་ཕོག་འགྲོ་གི་ཡོད་ན་ཨ་ནི་ང་རང་ཚོ་གོང་ས་མཆོག་གིས་དམངས་གཙོ་མར་གནང་བཞག་རྒྱུ་འདི་ལ་ཡ་དོ་ཕོག་འགྲོ་གི་ཡོད་ན་ཨ་ནི་ཁྱེད་རྣམ་པ་ཚང་མ་གིས་ང་ཚོ་མཉམ་དུ་ལ་ཡ་ཨ་ནི་དཀའ་ལས་མཉམ་དུ་བརྒྱབ་བྱས། ཨ་ནི་ཁྲི་དཔོན་རྣམ་པ་གསུམ་དེ་ཨ་ནི་མར་འགྲོ་ཡ་དང་ད་ག་ནང་བཞིན་ཁོང་རྣམ་པ་གསུམ་དེ་ཡི་དངོས་གནས་གོང་ས་མཆོག་བློ་ཕམ་ཡོང་ཡ་དེ་ལ་དགོངས་དག་ཞུ་དགོས་ཡ་དེ་ཁོང་རྣམ་པ་གསུམ་དེ་ཆགས་ཡོད་རེད། ཨ་ནི་ད་ག་ནང་བཞིན་ཁོང་རྣམ་པ་གསུམ་དེ་རྒྱབ་སྐྱོར་བྱེད་མཁན་གྱི་ཟུར་པ་རྣམ་པ་དེ་གས། ཨ་ནི་ཟུར་པ་རྣམ་པ་དེ་གས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོས་པའི་གི་ཟུར་པ་རྣམ་པ་དེ་གས་ཀྱི་དངོས་གནས་ཀྱི་ཅིག་དེ་ལ་ཡ་ཨ་ནི་ཁོང་རྣམ་པ་ལ་ཡ་ཨའོ་དཔུང་འདེགས་བྱས་བྱས་ང་རང་ཚོ་གི་དམངས་གཙོ་ཀ་བ་གསུམ་དེ་གཏོར་བཅུག་པ་རེད། འོ་འདི་གས་ཨ་ནི་དགོངས་དག་ཞུ་དགོས་ཡ་དང་ཨ་ནི་ཁོ་རང་གསུམ་དེ་བཟང་སྤྱོད་སྒང་ལ་མར་དགོངས་པ་ཞུས་ནས་འགྲོ་བ་མ་ཚད། ང་རང་ཚོ་གི་བོད་རྒྱ་ཆེ་མི་མང་དང་ཨ་ནི་ད་ག་ནང་བཞིན་གྱི་གོང་ས་མཆོག་ལ་དགོངས་དག་ཞུ་མཁན་འདི་ཁོང་རྣམ་པ་ཆགས་ཡོད་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་ཡང་ང་རང་ཚོ་མི་མང་ལྷན་རྒྱས་ཀྱིས་ཁོང་རྣམ་པ་གསུམ་འདི་གི་ཨ་ནི་ཁྲི་ཁང་བཙན་འཛུལ་བྱས་ནས་མུ་མཐུད་ནས་བཞག་པ་ཡིན་ན་ཨ་ནི་ང་ཚོ་མི་མང་འདི་ཚོ་གིས་ཨ་ནི་འགན་མ་འཁྱེར་ཡ་དང་དམངས་གཙོ་ལ་ཨ་ནི་ཞབས་ཞུ་མ་བྱས་ཡ་དམངས་གཙོ་གོ་རྟོགས་མེད་པ་འོ་དེ་འདྲའི་གི་ཨ་ནི་ཆགས་ཡོད་རེད། དེ་འདྲ་སོང་ཙང་ཡང་ངེད་ཀྱི་མི་མང་ལྷན་རྒྱས་ལ་ག་རེ་ཞུ་འདོད་བྱུང་ལབ་ན། ཡིན་གཅིག་ཡིན་འགན་འཁྱེར་ནས་ཨ་ནི་ཕྱག་ལས་མུ་མཐུད་ནས་གནང་རོགས་གནང་། ཨ་ནི་ངོ་རྒོལ་མུ་མཐུད་ནས་རྒྱག་རོགས་གནང་། ངོ་རྒོལ་རྒྱག་ཡས་དེ་ཡང་གཅིག་ང་རང་ཚོ་གི་བཟང་སྤྱོད་དུ་ལྡན་པ་བྱས་ནས་ཨ་ནི་ལས་འགུལ་སྤེལ་རོགས་གནང་། ལས་འགུལ་སྤེལ་ཡས་དེ་ང་རང་ཚོ་གི་ད་འདི་རྩོད་གཞི་ཅིག་ཆགས་པ་རེད། རྩོད་གཞི་འདི་ལ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ལས་འགུལ་སྤེལ་ཡས་དེ་གས་ང་ཚོ་ག་རེ་ཆགས་དགོས་ལབ་ན། དམངས་གཙོ་དང་མཐུན་པ་བྱས་ནས་སྤེལ་དགོས་ཀྱི་ཡོད་རེད། ཨ་ནི་མི་ལ་ད་ག་བ་ག་ཅིག་གིས་ཨ་ནི་གཞི་མེད་སྐྱོན་བརྗོད་དང་དེ་འདྲའི་རྩ་བ་ཉིད་ནས་མ་བཟོ་བ་བྱས། ང་རང་ཚོ་གི་ད་ལྟ་གི་ཁྲི་དཔོན་ཟུར་པ་རྣམ་པ་གསུམ་འདི་མར་འགྲོ་ཚར་བ་ཨ་ནི་ཁོ་རང་ཚོ་འདི་གསར་འགོད་གསལ་བསྒྲགས་བཟོས་ཚར་རེད། ཨ་ནི་ད་ལྟ་ང་ཚོ་གསར་འགོད་ར་སྔོན་མ་ཡིན་ན་ང་རང་ཚོ་གི་ནང་ཁུལ་ནང་ལ་ཡ་དེ་འདྲའི་འདྲ་བོ་གནས་ཚུལ་འདྲ་བོ་བྱུང་པ་ཡིན་ན་ཡ་གསང་བ་ཉར་ཐུབ་ཀྱི་རེད། ཨ་ནི་གས་མ་ཤེས་ན་ཡག་ཡོད་རེད་ར། ཡིན་ནའི་ད་ལྟ་ཡིན་པ་ཡིན་ན་ང་ཚོ་གི་ཁོང་རྣམ་པ་གསུམ་དེ་མར་ཕུད་དུས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་རྦད་དེ་ཐད་བཏང་བྱས་ནས། ང་ཚོ་གི་ཨ་ནི་སོ་ཤལ་མི་ཌི་ཡ་ནས་མར་ང་རང་ཚོ་གི་ད་དྲ་རྒྱ་ནས་མར་ཐད་གཏོང་བྱས་ནས་མར་ཕུད་པ་རེད་ར། ད་ག་ནང་བཞིན་གྱི་ཁོང་རྣམ་པ་གསུམ་འདི་གི་མར་འགྲོ་དུས་སྐབས་སུ་ཡང་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་སྤེལ་བྱས་དྲ་རྒྱ་ནས་མར་གསར་འགོད་གསལ་བསྒྲགས་སྤེལ་བྱས་མར་ཕྱིན་པ་རེད། དེ་འདྲ་སོང་ཙང་ཡང་ང་རང་བསམ་པ་ལ་སུ་གཅིག་ཧ་གོ་མ་རེད། ང་ཚོ་གས་མ་ལབ་ན་འགྲིག་གི་རེད་བསམ་ནས་བསྡད་པ་ཡིན་ན་འཛམ་བུ་གླིང་པས་མཁྱེན་བསྡད་ཡོད་རེད་ད། འཛམ་བུ་གླིང་པས་ང་ཚོ་ལ་ལྟ་བསྡད་ཡོད་རེད་ད། འཛམ་བུ་གླིང་པས་ད་ལྟ་ང་ཚོ་མིག་ཆེན་པོ་བཏང་ནས་ལྟ་བསྡད་ཡོད་རེད་ད། བོད་པའི་གི་དམངས་གཙོ་དེ་ག་འདྲས་འགྲོ་གི་འདུག་བོད་པས་ག་རེ་བྱེད་ཀྱི་འདུག་ལྟ་བྱས། ཨ་ནི་ང་ཚོ་གི་ལས་འགུལ་སྤེལ་བྱས་གོང་ས་མཆོག་གི་དམངས་གཙོ་ཡང་དག་པ་གནང་བཞག་རྒྱུ་དེ་ཡང་དག་པ་ཅིག་སྒང་ལ་འགྲོ་མ་ཐུབ་པ་ཡིན་ན་འཛམ་བུ་གླིང་པ་ཡིས་ང་ཚོ་དྲང་པོ་མེད་པ་བདེན་པ་མེད་པ་ཧ་གོ་བསྡད་ཡོད་རེད་ད། ད་ལྟ་ང་ཚོ་གི་ཁྲི་དཔོན་ཟུར་པ་རྣམ་པ་དེ་གས་ང་ཚོ་ཁྲི་ཁང་ནང་བཙན་འཛུལ་བྱས་ཡོང་པ་འདི་དམངས་གཙོ་དང་མ་མཐུན་པ་འཛམ་བུ་གླིང་པས་ཧ་གོ་བསྡད་ཡོད་རེད་ད། དེ་འདྲ་སོང་ཙང་ཡང་ང་ཚོ་བསམ་པ་ལ་གསང་བ་ཉར་ནས་ཨ་ནི་རྦད་དེ་སོ་སོ་གི་གས་སྐུ་ཞིག་མ་ལབ་པ་ཡིན་ན་ཨ་ནི་འགྲིག་འགྲོ་གི་རེད་བསམ་གྱི་ཡོད་ཀྱི་རེད་ར། དེ་འདྲའི་ཅིག་འགྲོ་ཡ་ཡོད་ན་ད་ང་ཡང་དགའ་ས་རེད། གས་སྐུ་ཅིག་ལབ་ས་མ་རེད། ཡིན་ན་ཡང་ང་ཚོ་གི་སྤྱི་ཚོགས་དྲ་རྒྱ་ཁག་ནས་མར་ཨ་ནི་རྦད་དེ་ཐད་གཏོང་བྱས་བྱས་མར་ཕུད་བཞག་མཁན་གྱི་ཨ་ནི་ཁྲི་དཔོན་རྣམ་པ་གསུམ་ཆགས་ཡོད་རེད། ད་ག་ནང་བཞིན་གྱི་གསར་འགོད་གསལ་བསྒྲགས་སྤེལ་དུས་ཡང་ཁོང་རྣམ་པ་གསུམ་དེ་གསར་འགོད་གསལ་བསྒྲགས་སྤེལ་བྱས་ང་ཚོ་མར་འགྲོ་ས་ལ་ཨ་ནི་ཡར་བསྡད་ལབ་ན་ཡར་བསྡད་ཀྱི་ཡིན། མར་འགྲོ་ལབ་ན་མར་འགྲོ་གི་ཡིན་ལབ་གསར་འགོད་གསལ་བསྒྲགས་སྤེལ་བྱས་རྦད་དེ་ལས་ཡུན་འགའ་བྱས་མར་ཟླ་བ་གཉིས་ཙམ་མར་ཕྱིན་ཚར་བ་རེད་བ། ཟླ་བ་གཉིས་ཙམ་མར་ཕྱིན་པ་རེད་བ། དེ་འདྲ་སོང་ཙང་ཡང་ཨ་ནི་ད་ལྟ་ཡང་བསྐྱར་ཁྲི་ཁང་ནས་ཡང་ཨ་ནི་རང་ལ་ཆང་ལ་བྱས་ཡོང་ཕྱིན་པ་ཡིན་ན་ངའི་བསམ་པ་ལ་ཡང་ང་རང་ཚོ་ཟུར་པ་རྣམ་པ་དེ་གས་དངོས་གནས་ཀྱི་དྲང་པོ་བཤད་དགོས་རེད་བ། དམངས་གཙོ་ལ་གོ་རྟོགས་མེད་པ་དང་སྤྱིར་བཏང་གི་རྒྱ་གར་གྱི་དམངས་གཙོ་ལོངས་སུ་སྤྱོད་ནས་བསྡད་པ་རེད། ཨ་ནི་དེ་འདྲ་སོང་ཙང་ཡང་ཨ་ནི་ཅིག་དམངས་གཙོ་ལ་གོ་རྟོགས་ཞེ་པོ་ཅིག་ཡོད་དགོས་ཡ་འདྲ་བོ་ཅིག་ཡོད་རེད་ད། དམངས་གཙོ་ལ་གོ་རྟོགས་མེད་པ་ཡང་མེད་ན། སྲིད་དབང་སྒེར་གཅོད་རང་བྱས་མི་མང་མགོ་སྐོར་བཏང་ནས་རང་བསྡད་ཡ་ཡིན་པ། དེ་འདྲའི་གཉིས་ཆ་ལ་མ་གཏོགས་ང་ཚོ་གིས་ཨ་ནི་ཁོ་ཚོ་ལ་ལག་པ་ཟེར་ས་ཡོད་མ་རེད་བ། དེ་འདྲ་སོང་ཙང་ཡང་ང་རང་བསམ་པ་ལ་ཡ་ཨོ་བཞག་བཞག་ན་ཨ་ནི་འགྲིག་འགྲོ་གི་རེད་ལབ་ཡ་ཅིག་འདུག་དེ་ཨ་ནི་འགྲིག་གི་ཡོད་མ་རེད་ད། ཆབ་སྲིད་སྒང་ལ་ཡ་དཔེ་ཉེན་ཁ་ཚ་པོ་ཆགས་བསྡད་ཡོད་རེད། ང་ཚོ་གོང་ས་མཆོག་ལ་ཡ་མ་འོངས་པ་རེད་ད། ད་ལྟ་ཁྱོད་ཚོ་གིས་ང་ལ་འགྲིག་གི་མི་འདུག་ལབ་མཁན་ཡོད་རེད། འགྲིག་གི་འདུག་ལབ་མཁན་ཡོད་རེད། ཡིན་ན་མ་འོངས་པ། གོང་ས་མཆོག་ལ་ཡ། ཨ་ནི་གོང་ས་མཆོག་གི་ཨ་ནི་ལས་ཀ་སི་ཡོད་ར། གོང་ས་མཆོག་གི་མ་འོངས་པ་གི་གོང་ས་མཆོག་གི་བྱས་རྗེས་བཞག་བཞག་ཆོག་དེ་གའི་ནང་ལ་མཛད་ཁ་འོང་དུས་ད་བྱས་དུས་ང་ཚོ་ཅིག་བྱས་ཐུབ་མི་འདུག་ལབ་ཡ་བྱས་ང་ཚོ་གི་འགྱོད་པ་སྐྱེ་དགོས་ན་མཐའ་མ་ནང་གི་མཐའ་མ་ཆགས་བསྡད་ཡོད་རེད་ད། ད་ལྟ་ནས་ང་རང་ཚོ་སྐྱབས་སུ་བྱས་ནས་ ཨ་ནི་དམངས་གཙོ་ཡང་དག་པ་སྒང་ལ་འགྲོ་ཐུབ་པ་ཡིན་ན། མ་འོངས་པ་ང་ཚོ་དེ་ལབ་དགོས། གོང་ས་མཆོག་གིས་དམངས་གཙོ་ཡང་དག་པ་གནང་པ་རེད། བོད་མི་མང་དེ་ག་གིས་གོང་ས་མཆོག་གནང་པ་ནང་བཞིན་བྱས་ནས་དམངས་གཙོ་ཤར་བསྐྱོད་བྱས་ནས་འགྲོ་བྱས། ཨ་ནི་དངོས་གནས་ཀྱི་ཅིག་དཀའ་ངལ་རན་པོ་རན་པ་དཀའ་ངལ་ཕྲན་བུ་འཕྲད་ས་དེ་ཚོ་ལ་ཡང་དཀའ་ལས་རྒྱག་བྱས་དཀའ་ངལ་དེ་ཚོ་སེལ་བྱས་དམངས་གཙོ་ཡང་དག་པ་འགྲོ་ཐུབ་ཀྱི་རེད་ལབ་ཡ་ཅིག་བཟོ་དགོས་ཡ་དེ་ང་ཚོ་མི་མང་ལ་འགན་ཡོད་རེད། དེ་ནི་སོང་ཙང་ཡ། ཅིག་ང་རང་ངོས་ནས་ཡིན་ན་ཡང་ཁྲི་དཔོན་ཟུར་པ་རྣམ་པ་ཁོང་རྣམ་པ་གསུམ་འདི་ལ་ཡང་ཁོ་རང་ཚོ་མི་དགུའི་ངོས་ལ་ཡང་གལ་དགོས་ཅིག་རྩོད་ཡ་མེད། གལ་དགོས་ཅིག་ཞུ་ཡ་མེད། ཡིན་ནས་ཀྱང་ཨ་ནི་གལ་སྲིད་ཁོང་རྣམ་པ་གསུམ་འདི་ལ་གི་དོན་དག་ལ་ཡང་ང་རང་གིས་ཅིག་བློ་ཕམ་དང་ཐུགས་ཕམ་དེ་འདྲ་བཟོས་ཡོད་པ་ཡིན་ན་དགོངས་དག་ཞུ་གི་ཡིན། ཡིན་ན་ཀྱང་ཨ་ནི་གོང་ས་མཆོག་གི་དམངས་གཙོ་འདི་ཨ་ནི་ཧང་སང་ཡ་གལ་ཆེན་པོ། ཧང་སང་ཡ་གི་ཨ་ནི་གཟི་བརྗིད་དང་ལྡན་པ་བྱས་ནས་ང་རང་ཚོ་བོད་སྤྱི་པ་ལ་མར་གནང་ཡོད་ཙང་དེ་གི་དོན་དག་ལ་ཡང་ང་རང་ཚོ་ཡི་ཨ་ནི། དམངས་གཙོ་ལ་འགན་འཁྱེར་ནས་དཀའ་ལས་རྒྱག་དགོས་ཡ་འདི་སོ་སོ་ལ་འགན་ཅིག་མཐོང་གི་ཡོད་ཙང་ཨ་ནི་འགན་འཁྱེར་ནས་ཨ་ནི་ད་རེས་སྤྱི་ཚོགས་ནང་མདུན་ལ་མར་ཐོན་བྱས་ཨ་ནི་ལས་འགུལ་སྤེལ་གྱི་ཡོད་ཞུ་ཡ་ཡིན། འདི་གས་ཨ་ནི་དངོས་གནས་ཀྱི་གོང་ས་མཆོག་གི་ཨ་ནི་ལོ་རྒྱུས་འདི་ཨ་ནི་དངོས་གནས་ཀྱི་ཡང་དག་པ་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་བོད་པའི་དམངས་གཙོ་ཡང་དག་པ་ཡོང་ཡ། ང་རང་ཚོ་མ་འོངས་པ་ཨ་ནི་གལ་སྲིད་ང་ཚོ་བཙན་བྱོལ་ནང་ལ་གནས་དགོས་བྱུང་བ་ཡིན་ན་ཨ་ནི་དམངས་གཙོ་ཡང་དག་པ་འགྲོ་ཐུབ་པ་ཅིག་ལ་ཡ་ང་རང་ཚང་མ་ལ་འགན་ཡོད་ཙང་། ཨ་ནི་ཅིག་མི་ད་ག་ཆོ་མེད་འཇོག་དེ་འདྲས་ཀྱི་ཨ་ནི་སྐད་ཆ་བཤད་པ་མེད་པ་ང་རང་ཚོ་ཚང་མ་གི་དངོས་གནས་བུ་མོ་དེ་གིས་ག་རེ་ལབ་ཀྱི་འདུག་དངོས་གནས་ག་རེ་རེད་འདུག་དམངས་གཙོ་གི་འགྲོ་སྟངས་དེ་ག་འདྲས་རེད་འདུག་དེ་ཁྱེད་རྣམ་པ་ཚང་མ་གི་ཨ་ནི་དངོས་གནས་བསམ་ཤེས་བསམ་བློ་ཡག་པོ་ཞིག་བཏང་བྱས་ད་རིང་ང་ཚོ་ལ་ལས་འགུལ་སྤེལ་ཡ་འདི་ཨ་ནི་དངོས་གནས་ཀྱི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་གི་ང་ཚོ་གི་ནམ་རྒྱུན་ལས་འགུལ་སྤེལ་གྱི་ཡོད་བ། ལས་འགུལ་ཆོ་མེད་འཇོག་དེ་འདྲས་སྤེལ་གྱི་ཡོད་བ། དེ་འདྲས་ཀྱི་ལས་འགུལ་ཆོ་མེད་འཇོག་མེད་པ་གི་ད་རེས་ཀྱི་ལས་འགུལ་འདི་མི་ཞེ་དྲག་པ་ཅིག་བཅར་ཡ་མ་རེད། ཆོལ་ཁ་ཞེ་དྲག་པ་ཅིག་བཅར་ཡ་མ་རེད། དེ་ལས་ཀྱང་ཆོས་ལུགས་ཀྱི་ཞེ་དྲག་པ་ཅིག་བཅར་ཡ་མ་རེད་ར། ད་རེས་འདི་ང་ཚོ་གི་གོང་ས་མཆོག་གི་མ་འོངས་པ་གི་ཨ་ནི་བྱས་རྗེས་བཞག་བཞག་རྒྱུ་འདི་དཔེ་དུ་ང་རང་ཚོ་གི་བོད་པ་གི་ཨ་ནི་གོང་ས་མཆོག་གི་མར་གནང་བཞག་རྒྱུ་འདི་དཔེ་དུ་ཤར་བསྐྱོད་གཙང་མ་བྱེད་ཐུབ་རེད་ལབ་ཡ་ཅིག་བཟོ་ཐུབ་ཡ་དང་། ད་ག་ནང་བཞིན་གྱི་ང་ཚོ་མ་འོངས་པ་ཨ་ནི་འབྱུང་འགྱུར་ལ་ཡ་དམངས་གཙོ་ཡང་དག་པ་ཡོང་ཡ་ཅིག་ལ་ཡ་ཨ་ནི་དཀའ་ལས་རྒྱག་དགོས་པ་རེད། དེ་དཀའ་ལས་འདི་ཨ་ནི་དངོས་གནས་ཀྱི་ང་ཚོ་གི་ད་རེས་ཨ་ནི་ང་རང་ཚོ་གི་ད་ལྟ་གི་བྱུང་རབས་དང་མ་འོངས་པ་གི་ཨ་ནི་འགྲོ་རྒྱུ་ཚང་མ་འདི་ཨ་ནི་རྗེས་རབས་ཀྱི་ལོ་རྒྱུས་སྒང་ལ་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཡང་ང་རང་ཚོ་མི་རེ་ངོ་རེ་ནས་འགན་འཁྱེར་བྱས་དངོས་གནས་ཀྱི་བོད་པའི་དམངས་གཙོ་བཅའ་དགོས་ཡ་འདི་ང་ཚོ་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་ར། འོ་དེ་འདྲ་སོང་ཙང་ཡང་ཁྱེད་རྣམ་པ་ཚང་མ་གི་ཨ་ནི་ཅིག་དངོས་གནས་ཀྱི་ད་རེས་གལ་ཡོད་མ་རེད། ང་ལ་ད་ངའི་དོན་དག་མ་རེད། ཁྱེད་དོན་དག་མ་རེད་ལབ་རྩ་བ་ཉིད་ནས་ཨ་ནི་གསུང་རྒྱུ་ཡོད་མ་རེད་ར། ང་ཚོ་གི་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཡང་ཞུ་དགོས་ཀྱི་རེད། སྐུ་ངོ་སྲིད་སྐྱོང་ས་གནས་ཁག་ཕེབས་པ་ཡིན་ན་སྐུ་ངོ་ལ་ཞུ་དགོས་ཀྱི་རེད། ཨ་ནི་དེ་འགྲིག་གི་མི་འདུག་ད་ལྟ་ཁྲི་དཔོན་ཟུར་པ་རྣམ་པ་གསུམ་དེ་ཁྲི་ཁང་ནས་ཕེབས་ཡ་དེ་འགྲིག་གི་མི་འདུག་ཟེར་ནས་ཞུ་དགོས་ཀྱི་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཆབ་སྲིད་པ་སུ་འདྲ་བོ་ཞིག་ཡིན་ན་ཡང་རྦད་དུ་ང་ཚོ་དོན་གཅོད་ཡིན་པ་ཡིན་ན་རེད། ད་ག་ནང་བཞིན་སྤྱི་འཐུས་ཡིན་པ་ཡིན་ན་རེད། སྤྱི་ཟུར་ཡིན་པ་ཡིན་ན་རེད། ཚང་མ་ལ་ཆབ་སྲིད་པ་ཚང་མ་ལ་ང་ཚོ་གི་དམངས་གཙོ་གི་འགྲོ་སྟངས་ཚང་མ་ཨ་ནི་དམངས་གཙོ་གི་ཨ་ནི་འགྲོ་སྟངས་ཚང་མ་ཕར་འཁྱེར་བྱས་ཨ་ནི་གདོང་པ་ལ་ཕར་བསྟན་བྱས་ད་རེས་ཁྱོད་ཚོ་གི་ཨ་ནི་ད་ཁྲི་དཔོན་རྣམ་པ་གསུམ་དེ་ཡང་ཡོང་བཅུག་ཡ་དེ་ང་ཚོ་དམངས་གཙོ་ལ་དོ་ཕོག་ག་ཚོད་འགྲོ་གི་ཡོད་མེད་དང་། ཨ་ནི་ང་ཚོའི་གོང་ས་མཆོག་གིས་ང་ཚོ་ལ་ཡང་2011ལོ་དམངས་གཙོ་མར་གནང་དུས་སྐབས་སུ་ཨ་ནི་དམངས་གཙོ་དེ་གི་ཤ་ལས་དགུང་ལོ་16ནས་བྱས་ཨ་ནི་རྦད་དུ་ལོ་ཡུན་ག་གང་ཙམ་རིང་ལ་ཡང་ཨ་ནི་དཀའ་ལས་བརྒྱབ་བྱས་དམངས་གཙོ་དེ་བཟོ་ཡ་གི་ཐབས་ཤེས་བཏང་པ་དེ་དེ་ཚོ་ཚང་མ་མཁྱེན་པའི་ཐོག་ནས་ང་ཚོ་གི་ཨ་ནི་དངོས་གནས་ཁོ་རང་གི་ཨ་ནི་ཤ་ལས་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཡང་ཁྱེད་རྣམ་པ་ཚང་མ་གི་མི་རེ་རེ་ནས་སོ་སོ་སོ་ལ་མཛུབ་འཛུགས་བྱས་འགན་འཁྱེར་བྱས། ཨ་ནི་ང་ཚོ་གི་དམངས་གཙོ་དེ་ཨ་ནི་བསྐྱར་གསོ་བྱེད་ཡ་ལ་ཡ་ང་རང་ང་བོད་པ་རྩམ་པ་ཟ་མཁན་ཡིན་ཨ། ང་དངོས་གནས་གོང་ས་མཆོག་གི་ཨ་ནི་ང་རང་གི་རྩ་བའི་བླ་མ་ཚེ་འདི་ཕྱི་གཉིས་ཀའི་སྐྱབས་གནས་ཡིན་ཨ། འོ་དེ་འདྲ་སོང་ཙང་ཡང་ངེད་ཀྱི་གོང་ས་མཆོག་གི་དམངས་གཙོ་དེ་གོང་ས་མཆོག་གི་དམངས་གཙོ་མར་གསོལ་རས་གནང་རྒྱུ་དེ་ཡང་དག་པར་འགྲོ་ཡ་ལ་ང་ཚོ་ཚང་མ་ལ་འགན་ཡོད་རེད་ཨ་བསམ་བྱས། དངོས་གནས་ཀྱི་གོང་ས་མཆོག་ལ་ཡ་ཨ་ནི་ཅིག་སོ་སོ་གི་འདོད་པ་དང་བརྩི་བཀུར་ཡོད་པ་ཡིན་ན་དེ་བསམ་བློ་གཅིག་བཏང་ནས་ཨ་ནི་ཁྱེད་རྣམ་པ་གིས་ཨ་ནི་ད་ལྟ་གི་ལས་འགུལ་དེ་སྤེལ་དགོས་ཀྱི་ཡོད་རེད་ལ། ཁྲི་དཔོན་ཟུར་པ་རྣམ་པ་གསུམ་དེ་མ་ཕེབས་བར་དུ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད་ལ། ད་ག་ནང་བཞིན་ང་ཚོ་བོད་རྒྱ་ཆེ་མི་མང་དེ་གས་ཀྱི་མུ་མཐུད་ནས་དམངས་གཙོ་ཡང་དག་པ་ཅིག་ཡོང་ཡ་ལ་ཡང་ང་རང་ཚོ་ལ་འགན་ཡོད་རེད། དེ་འདྲ་སོང་ཙང་ཡང་ང་ཚོ་ཚང་མ་གིས་ཨ་ནི་རྡོག་རྩ་གཅིག་ཏུ་བསྒྲིལ་ནས་དངོས་གནས་ཀྱི་ཅིག་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་མ་བྱས་བྱས་ར། ཆོལ་ཁ་ལབ་ཡ་དེ་ཆོས་ལུགས་ལབ་ཡ་དེ་ཚོ་གལ་ཆེན་པོ་གང་ཡང་མ་རེད། གལ་ཆེ་ཤོས་དེ་ང་ཚོ་དམངས་གཙོ་ཆགས་དགོས་རེད། ད་ག་ནང་བཞིན་གོང་ས་མཆོག་གི་ཨ་ནི་བྱས་རྗེས་བྱ་གཞག་ཆགས་དགོས་རེད། གོང་ས་མཆོག་གི་བྱས་རྗེས་དེ་ཚོ་མ་འོངས་པ་ཨ་ནི་རྗེས་རབས་ཀྱི་ལོ་རྒྱུས་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་ཡང་དེ་ཚོ་ཚང་མ་བསམ་བློ་ནང་ལ་ཡག་པོ་བསམ་བློ་བཏང་ནས་ཨ་ནི་ང་ཚོ་གི་ཕྱག་ལས་གནང་རོགས་གནང་ཞུ་ཡ་ཡིན་མ་གཏོགས་ཅིག་ཨ་ནི་ཁྱེད་རྣམ་པ་ཡང་ཅིག་ཕྱོགས་ཞེན་བྱས་བྱས་ཁྱོད་རང་སོ་སོ་ཆབ་སྲིད་པ་ཞེ་དྲག་པ་ཅིག་གིས་ཨ་ནི་རྒྱབ་སྐྱོར་བྱས། ཡང་མིན་ན་ཆོལ་ཁ་ཞེ་དྲག་པ་ཅིག་རྒྱབ་སྐྱོར་བྱས་ནས་ཨ་ནི་ཅིག་ག་ཞུ་མ་ཞུ་དེ་འདྲས་ཨ་ནི་སོ་སོ་གིས་ཨ་ནི་ཅིག་དགའ་མེད་དགའ་མདོག་དེ་འདྲས་བྱས་བྱས་དངོས་ཡོད་གནས་ཚུལ་གྱི་དཀའ་ངལ་དང་དངོས་ཡོད་གནས་ཚུལ་གྱི་ང་ཚོ་གི་ཨ་ནི་ད་སོ་སོ་གི་ཁྲི་ཁང་བཙན་འཛུལ་བྱས་ནས་ཀྱི་ཨ་ནི་ཁྲི་བཞི་པ་ཟུར་པ་རྣམ་པ་གསུམ་དེ་གི་ཁྲི་ཁང་བཙན་འཛུལ་བྱས་པ་དེ་ལ་ཡ་ཨ་ནི་ཅིག་ ཁ་གཏད་མ་བཅག་པ་བྱས། ཨ་ནི་འགྲིག་གི་མེད་པ་འདི་ལ་ཡ་གས་མ་ལབ་པ་བྱས། ཨ་ནི་ཆོལ་ཁ་ཆོས་ལུགས་ཕྱོགས་ཞེན་འདྲ་བོ་བྱས་ཡ་འདུག་ཡ་ད་བྱས། ཨ་ནི་ཆོལ་ཁ་ཞེ་དྲག་པ་ཅིག་ལ་ཅིག་འགྲིག་གི་མི་འདུག་ལབ་ཡ་འདྲ་བོ། ཨ་ནི་ཆོས་བརྒྱུད་རྣམ་པ་དེ་གས་ལ་འགྲིག་གི་མི་འདུག་ལབ་ཡ་འདྲ་བོ། ཆོས་བརྒྱུད་རྣམ་པ་དེ་གས་ཆོས་བརྒྱུད་ཀྱི་སྐྱིད་སྡུག་རྣམ་པ་དེ་གས་ཆོས་བརྒྱུད་ཆོལ་ཁ་རང་ཆོས་ལུགས་རང་གི་སྐྱིད་སྡུག་ཆགས་བསྡད་ཡོད་རེད། དེ་གོང་ས་མཆོག་ལ་ཡ་ཨ་ནི་མཚན་གཞི་ལ་ཡ་ཁོང་ཚོ་ལ་ཡ་འགན་ཆེན་པོ་ཞེ་པོ་ཡོད་ཙང་། ཁོ་ཚོ་འགན་ཅིག་ཆགས་ཀྱི་ཡོད་རེད། ཁོ་ཚོ་གིས་དཀའ་ལས་རྒྱག་གི་འདུག་དེ་རྒྱག་དགོས་ཡ་དེ་རྒྱུ་མཚན་ཡོད་རེད་ཁོ་རང་ཚོ་ལ་ཡ། འོ་དེ་འདྲ་སོང་ཙང་ཡ་ཁྱེད་རྣམ་པ་ཚང་མ་གིས་ཨ་ནི་དངོས་གནས་ཀྱི་མུ་མཐུད་ནས་ཨ་ནི་ང་ཚོ་གི་ལས་འགུལ་སྤེལ་དགོས་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ལྟའི་ཐོག་ལ་ཡ་ང་རང་ཚོ་གི་བོད་པ་རང་གི་ནང་ལོགས་ལ་ཡ་ཕན་ཚུན་ཨ་ནི་ཅིག་ལས་འགུལ་སྤེལ་ཡ་དང་དེ་འདྲའི་ཐོག་ལ་ཡ་ཨ་ནི་ནང་ཁ་མ་ནང་ལ་བསུབ་ཐུབ་ཡ་བྱས་ནས་གོང་ས་མཆོག་གི་ཨ་ནི་བྱས་རྗེས་དེ་ལ་ཡ་ཨ་ནི་ཅིག་མ་འོངས་པ་ལོ་རྒྱུས་སྡུག་ཅག་ཅིག་བྲིས་མ་དགོས་ཡ་ཐོག་ནས་ཨ་ནི་ང་རང་ཚོ་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་ཡ་ཁྱེད་རྣམ་པ་ཚང་མ་གིས་ཨ་ནི་རྒྱབ་སྐྱོར་དང་ཐུགས་ཁུར་ཨ་ནི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་སྤྱི་བཏང་གི་ཁྱོད་ཁ་དང་ཉིན་སྣ་ལ་ཅིག་སྤྱི་ཚོགས་དྲ་རྒྱ་ཁག་ལ་མ་སྤྱི་ཚོགས་དྲ་ལམ་ཁག་ནས་ཨ་ནི་ཅི་ཅིག་ལ་ཡ་ཞེ་པོ་ཅིག་ལབ་རེས་བརྩི་དགོས་པ་དང་དངོས་ཡོད་གནས་ཚུལ་གྱི་ང་རང་ཚོ་ལ་དཀའ་ངལ་འཕྲད་ཡ་འདི་དམངས་གཙོ་ལ་དཀའ་ངལ་འཕྲད་དགོས་པ་རེད། དམངས་གཙོ་འདི་ང་རང་ཚོ་དམངས་གཙོ་གསར་པ་ཞེ་པོ་ཅིག་ཆགས་བསྡད་དགོས་པ་རེད། ཨ་ནི་དམངས་གཙོ་གི་ཨ་ནི་སྤྱི་བཏང་གི་དམངས་གཙོ་ལབ་ཡ་དེ་ག་འདྲས་ཡིན་ག་འདྲས་རེད་འདུག་དམངས་གཙོ་ལབ་ཡ་དེ་ག་འདྲས་ཅིག་བྱས་ནས་འགྲོ་དགོས་འདུག་དེ་ཚོ་ཚང་མ་ང་ཚོ་གི་གཟིགས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། རེད་བ། དཔེ་ཆ་ཆ་བཞག་པ་ན་འཛམ་གླིང་ས་ཆ་གཞན་དག་ནང་ལ་ཡ་དམངས་གཙོ་འགྲོ་སྟངས་ག་རེ་ལབ་ན་ཁོ་ཚོ་སྤྱི་བཏང་གི་སྤྱི་འཐུས་ལྷན་ཚོགས་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་ལྷན་ཁང་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ནིའུ་སི་ཚགས་པར་རྒྱག་མཁན་དང་ནིའུ་སི་བཀོད་མཁན་དེ་འདྲའི་ཁོ་རང་ཚོ་གཞུང་ཁོ་རང་གིས་ཅིག་བཟོས་བཞག་ཡོད་རེད། དེ་གཞུང་ཁོ་རང་གིས་བཟོས་བཞག་རྒྱུ་དེ་གིས་ཨ་ནི་དམངས་གཙོ་གཙང་མ་གཙང་རྐྱང་ཁྲིད་འགྲོ་རེད། ག་ལབ་ན་ཁྲིམས་ཞིབ་སྤྱི་བཏང་གི་ཅིག་ཁྲིམས་པ་ཁྲིམས་ཞིབ་ལས་ཁང་གིས་ནོར་འཁྲུལ་བྱས་ན་ཁོ་ཚོ་ཁྲིམས་ཞིབ་ལས་ཁང་ནོར་འཁྲུལ་བྱས་དེ་ལ་མར་སྟོན་གྱི་རེད། དེ་ནིའུ་སི་རྒྱག་མཁན་རེད་ར། སྤྱི་འཐུས་ལྷན་ཚོགས་ཀྱིས་ནོར་འཁྲུལ་བྱས་ན་སྤྱི་འཐུས་ལྷན་ཚོགས་ནོར་འཁྲུལ་བྱས་དེ་ལ་མར་སྟོན་གྱི་རེད་ར། བཀའ་ཤག་ལྷན་ཁང་གིས་ནོར་འཁྲུལ་བྱས་ན་བཀའ་ཤག་ལྷན་ཚོགས་ཀྱིས་ནོར་འཁྲུལ་བྱས་དེ་ལ་མར་སྟོན་གྱི་རེད། ཡིན་ན་ཀྱང་ང་ཚོ་གི་ཨ་ནི་ནིའུ་སི་རྒྱག་མཁན་ཚང་མ་ཕྱོགས་ཞེན་རང་ཆགས་བསྡད་ཡོད་རེད། ཚང་མ་ཕྱོགས་ཞེན་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་བྱས་ནས་འགྲོ་བྱས། ཨ་ནི་ང་རང་ཚོ་འོས་བསྡུ་འགྲོ་དུས་སྐབས་སུ་ལ་ཁོང་ཚོ་ཕྱོགས་ཞེན་ག་ཚོད་བྱས་སོང་། ཕྱོགས་ཞེན་རང་མ་གཏོགས་ཅིག་གི་ཨ་ནི་ཅིག་དྲང་པོ་དྲང་བཞག་བདེན་པ་བདེན་ཐུག་འགྲོ་ཐུབ་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ཡ་སྤྱི་བཏང་བྱས་ན་ང་རང་ཚོ་གི་བོད་སྤྱི་པ་གི་དོན་དག་ལ་ཡ་ཨ་ནི་རྒྱལ་ཁབ་ཕྱི་ནང་རྒྱལ་ཁབ་གཞན་པ་དེ་ཚོ་ལ་ཡ་སློང་མོ་རྒྱག་ནས་ཁོང་ཚོ་གི་ཨ་ནི་ནིའུ་སི་བཤད་དགོས་རེད། དེ་འདྲ་སོང་ཙང་ཡ་དེ་ཡ་ང་ཚོ་བོད་པ་དེ་ག་ལ་འགན་ཡོད་རེད་ཟེར། ད་དེ་ལས་ཀ་ད་ལྟ་གཞུག་ལ་རེད་བསམ་གྱི་འདུག་ར། ད་ད་ལྟ་ང་རང་ཚོ་གི་ལས་ཀ་གལ་ཆེ་ཤོས་འདི་ཨ་ནི་ད་ཁྲིམས་དཔོན་རྣམ་པ་གསུམ་དེ་མ་ཨ་ནི་ཁྲིམས་ཁང་ནང་མ་བཙན་འཛུལ་བྱས་པ་དེ་མ་ཨ་ནི་བཟང་སྤྱོད་སྒོ་ནས་དགོངས་པ་ཞུ་དགོས་ཡ་འདི་གི་ཨ་ནི་ལས་འགུལ་སྤེལ་དགོས་ཡ་འདི་ཨ་ནི་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་ཨ་ནི་ཁྱེད་རྣམ་པ་ཚང་མ་གི་རྒྱབ་སྐྱོར་གནང་རྒྱུ་མ་བརྗེད་པ་གནང་རོགས་གནང་ཞུ་བ་ཡིན། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ།